འདི་གཉིས་བ་རྐང་གི་ཁང་ནས་ཅལ་ཟིག་གི་མ་ཟིག་རེད་དེ་འཇོག་རེད། དེ་ཅིག་ཅིག་ཁ་རོ། བར་ཅིག་ཡིན་སི་བ་ཁ་ཟིག་ཡོད་ལ། འབྲོག་ཁ་གཉིས་ཀ་ནས་འབྲོག་ཐུག་ཟིག་དེ་ཀ་ནས་ཅལ་ཟིག་ཟིག་གི། དེ་རག་ཡ། ཨོ་ཧོ་འདི། ད་ལྕགས་ར་ཁ་ནས་མ་བཏང་བཀོད་པ་མེད་གི། དམ་ཆུང་གི་མི་འདུག་འདི་མ་ཤི། ཨོ་འདི་ཅི་ལ་དང་དང་ཡིན་ནི་རེད། ས་མ་ཆེ་ར་ན་མ་ཆེ། མ་ཆེ་ད་ཐང་ཟིག་ནོ་གནམ་སྔོན་པོ་ཐང་ལྷུང་སོང་ན་འདྲ་འདྲ་ཟིག་རེད་ལ། ཐང་གུ་འདེ་བུ་ལི་བསྡད་དང་། དམར་མེ་གཉིས་ཀྱི་འདྲེས་མཚམས་རྒྱང་ལྟ་ཟིག་ཡི་ལི་བསྡད་དང་། ཨོ་ཡ། དམར་མེ་གཉིས་ཀྱི་འདྲེས་མཚམས་འདི་ས་ཡ་ཧ་ཡ་ནི་རེད། དམར་མེའི་འགྲིམ་འདུག་དམར་ཀྱོག་ཐང་དང་འདྲ་ཟིག་ཧ་ས་མ་མོ་བྲང་གོ་འདྲ་འགྲོ་སྟངས་ནས་འཆམ་འཆམ་མ་གཅིག་སོང་བའི་བསྡད་ལི། རྨ་ཡུལ་དང་འབྲེལ་བ་ཡོད་ནི། གདོང་ལེན་དང་ཁ་ཐག་ཉེ་ནི། ཁ་བརྡ་ཟིག་ག་ལྷོད་པོ་ཟིག་ཡེ་ཏྲི། རེད་ཨ། ལ་ལ་ལ་ལ། ད། རྨ་ཆུ་རྩྭ་ཐང་གི་ཆེས་མཐའ་མཇུག་གི་འབྲོག་པ། འབྲོག་པ་ཁར་ཟིག་ཁས་ལེན་ནོ། ཁྱོད་མྱི་ཧུ་ཀུ་ཟིག་གོ་ནོ་ད་འདི་མོ་ཟིག་ཡིན་རྒྱུ་རེད་ལ། སྔོན་དང་མན་ཙིག་གི། ད་འདི་མ་ཅིག་ཁི་ཁ་འདི་ནི་ལག་ཏུ་ཅི་ག་ས་འཛིན་གི་རེད་མ་ཡོད་ཅིག་གི་དང་བོ་ད་ཆོག་གོ་ཁག་སི་མིན། ཡ་ཁྱོད་མྱི་མི་གོ་ཨར་ཀ་ཐ། ཁྱོད་མྱི་མི་གོ་ཁྱོད་ཨར་ཀ་ཐ། ད་ཁ་ཚུ། ད་དེ་ཚོར་བ་ཡོད་ཀ། ཁུ་མོ་རྒྱག་ཤི། ལེ་ཤི། ལྷོར་ལྟ་ཟིག་ཡིན་ན། ཁུ་མོ་བཟོ་རྒྱག་མ་ཤེས་ད་ང་འགྲོ་གི། ཁྱོད་ཁུ་མོ་ད། ཁྱོད་ཚོ་གི་ཁུ་མོ་ཡིན་ཡ། ཨ་ཡོ་དེ་མི་འདྲ་ཅི་ཟིག་ཅང་མེད་ལ། ཡ་ཁུ་མོ་བཟོ་རྒྱག་ཁུ་མོ། འོ་མོ་ཉ་དེ་དབང་དགོས་དུ་རེད། ད་ལྟ་ཡིན་ནི། ད་ཡག་ཤོས། མ་ཞུ་བ་ང་ཡར་སོང་ཕར་སྐྱེ་ག་སོང་། བ་བ་སྐྱ་རེ་ཤེས་ཟིན་ནི། ད་ངས་རྒྱག་ནི་རེད། འབྲོག་པའི་ཁུ་མོ་རྒྱག་ནི་དེ་ཐབས་ཀྱི་ཁ་ཚུད་ནི་ཡ་ཐོག་ཐུག་ཡིན་ནི་མིན་ད། དེ་ཅིག་ཟིག་ནི་རྟེན་འབྲེལ་ཞིག་གི་མ་འགྲིག་རང་འགྲིག་ཡིན་ཡིན། རྩྭ་ཐང་འདི་མོ་ཡག་པ་ཟིག་ནི། རྩྭ་ཐང་ཡག་པ་འདི་ད་ལྟ། འབྲོག་པ་འདི་མོ་སྙིང་རྗེ་ཟིག་ག་ཐུག་ཡིན། འཚོ་བ་འདི་མོ་སྐྱིད་པོ་ཟིག་རོལ་ལི་བསྡད་ན་ད། ད་ངོ་མ་ཁམས་དྭངས་རེད་ལ། དང་ཁྲོད་ད། གདོང་ལེན་དང་འབྲེལ་བ་ཡོད་ནི། ཡང་ཁྱོད་མྱི་མི་གོ་ཟིག་གི་གཏམ་རྒྱུད་ལངས་ཡོང་ན་ད་དེ་ཟབ་ཚད་ཟིག་རེ་ཡོད་ནི། དེ་རེད། རེད། དེ་རིང་ནུབ་མོ། དམར་མེ་གཉིས་ཀྱི་འདྲེས་མཚམས་འདི་ཟིག་ག་ཡོང་བའི་ད་དང་། རྨ་ཆུའི་རྩྭ་ཐང་ཧ་ཅང་མཐོང་ཡངས་ནོ་འདི་ཡོངས་རྫོགས་པ་འདི་གི་ཉམས་སྤྱོད་ཟིག་གི་ཚུལ་དུ། ཡང་། ཁྱོད་མྱི་མི་གོ་འདི་མོ་འབྲོག་པ་རང་ལུགས་ཅན་ཟིག་རེད། ལྷ་ན་ཅ་གཏེར་བཞོ་རེད། དེ་གི་ལབ་གླེང་སྣ་ཚོགས་ཡིད་ལས་སོང་ན། ཡང་ཁྱོད་ཀྱི་འདི་འདིར་འདོད་ཀྱི་འདི་རང་ཤུགས་ཀྱིས་ཅིག་ཡིད་ལ་ཤར་ཡོང་རྒྱུ་ཟིག་ཡོད་ནི། ནང་གི་སུ་ཀིར་གི་བརྩམས་ཆོས་དེར་གི་ཡོང་ཚོང་གི་ན་རྣ་ལམ་ན་རྒྱ་ཡིན་འཇོག་གོ་ནི་སྣང་བ་ཟིག་རང་ཤུགས་ཀྱིས་ཕྱིན་བྱུང་ནི། ད་ཀིར་གི་བརྩམས་ཆོས་འདིར་གི་མཚོན་གྱི་ན་མདོ་དབུས་ཁམས་གསུམ་ནས་ཡོང་འདི་ཁ་རྒན་གཞོན་མེད་ལ་ཚང་མ་གི་ནི་མོ་ཡོངས་ཁྱབ་ཀྱི་དང་ལེན་ཟིག་ཡོང་ནི་མོ་དར་ཁྱབ་ཆེ་པོ་ཟིག་གི་འཇོག་རྒྱུ་དེ་ཁྱོད་རང་ཉིད་གཞས་ཚིག་རྩོམ་པ་པོ་ཟིག་རེད་མོ། ཁྱོད་རང་གི་ངའི་ཐད་ནས་འདི་གི་བལྟས་སོང་ན་ཀིར་གི་ནི་མོ་དར་ཁྱབ་ཟིག་ག་འགྱུར་རྐྱེན་གཙོ་བོ་དེ་ཀིར་གི་ཚིག་གི་ཡོན་ཏན་ཡིན་རྒྱུ་རེད་ལ། ཡང་ན་དབྱངས་རྟ་གི་ནུས་པ་ཡིན་རྒྱུ་རེད་བསམ་གི། དེ། སྤྱིར་གི་འུ་སུ་རོལ་མོའི་བསྟན་བཅོས་ད་དེ་མོ་གི་ནང་ནས་དབྱངས་ཚིག་གཉིས་ཀའི་ནང་ནས་ཚིག་གཅིག་གཙོ། དེ་ཟེར་གི། དེ་ཟེར་གི་ད་ར་ཚིག་རྐྱང་རྐྱང་བོ་གི་ད། མདོ་དབུས་གཉིས་ཀྱི་ཉན་ཐུབ་ནི་འདི་མོ་བཟུང་གི་མ་རེད། གཙོ་བོ་ཁུར་ག་ལྷན་སྐྱེས་གི་རྐང་ངག་འཇམ་མོ་བཟོ་ནོ། ཁུར་གི་ལྷན་སྐྱེས་གི་རྐང་ངག་སྙན་མོ་དེ་ད་ར་ཚིག་གཉིས་ཀ་བསྡོམས་བཞག་གི། ད་ཅིག་འུ་སུ། ཉན་ན་གོ་རྩ་ནི། ཡང་བསམ་ན་བསམ་རྒྱུ་ཡོད་ནི། དེ་མོ་གི་ད་འཇིག་རྟེན་གི་བྱ་ཐམས་ཅད་དུ་དེ་ཡི་ཁུར་གི་བདེ་མོའི་ངག་གི་སྙན་མོ་ཚིག་སྦྱར་ཡིན་ན། ད་སོ་མ་མདོ་དབུས་ཁམས་གསུམ་དུ་གོ་ཐུབ་ན་ཉེར་སམ། འདི་ལྟར་ད་ཁུར་གི་འདི་བས་གི་ཁུར་གི་གླུ་ཚིག་འདི་ཡོངས་རྫོགས་ཁུར་གི་ཁྱད་ཆོས་གཙོ་བོ་ཆི་ཟིག་གི་ཁྱོད་རང་གི་འདི་གི་བལྟས་སོང་ན། འདི་བས་གླུ་ཚིག་གི་དབྱངས་རྟ་གི་ཐོག་ནས་བཤད་རྒྱུ་ན། དབྱངས་རྟ་ད་ལྟ་དམངས་གླུ་ཡིན་ནི། ཡང་དམངས་གླུའི་གཤིས་ཆེ་ནི། ལ་གཞས་གི་གཤིས་ཆེ་ནི། སྡེ་པའི་སྤྱིར་གི་རྡུང་ལེན་འདྲ་ཟིག་ཡང་ན་ཧར་ཅིག་སྡེ་པའི་ཅིག་ཆུང་སོང་ན་ཡིན་ན། སྡེ་པའི་འདྲ་ན་ད་ཏག་ཏག་ཤི་གི་ཁ་ཐོག་མྱིག་ཐོག་ཤར་འདུག་རྒྱུ་གླུ་བ་ཟེར་གྱིན། གླུ་བ། གླུ་བ་ཟེར་གྱིན། དེ་རྒྱུ་མཚན་ཆི་ཟིག་རེད། གླུ་ཟེར་གོ་རྒྱུ་དང་རྡུང་ལེན་ཟེར་གོ་རྒྱུ་གཉིས་ཀ་བསྡུར་རྒྱུ་ན་གླུ་འདི་གི་སུ་ད་སྔགས་གི་སྒྱུ་རྩལ་འདིའི་ནང་ནས་སྤྱི་ཁྱབ་གི་མྱིང་གི་གླུ་ཟིག་རེད། ནི་རེད། རྡུང་ལེན་དེ་ནང་གི་བྱེ་བྲག་པ་ཟིག་རེད། དེ་ནི་སྡེ་པའི་བྱེ་བྲག་གི་མཁས་པ་ཟིག་མ་རེད། སྡེ་པའི་ཡིན་འདི་མིན་འདི་གླུ་བ་ཟིག་རེད། གླུ་གི་མོ་ཤེས་ནི་ཟིག་རེད། བདུད་བྷེ་སྤྱིར་གི་རྡུང་ལེན་དེ་བླངས་ནོ་མྱང་གི་ན་བདུད་བྷེ་རྡུང་ལེན་ན་བླངས་ཡོད་གི། བདུད་བྷེ་དམངས་གླུ་ལ་བླངས་ཡོད་གི། བདུད་བྷེ་འདོགས་ར་བླངས་ཡོད་གི། བདུད་བྷེ་སྒྲུང་བཤད་དོ་གི། བདུད་བྷེ་མགུར་བཞེངས་ཡོད་གི། བདུད་བྷེ་འདི་གི་མི་ཐོག་ཁ་མི་འདི་མྱང་ང་སྟག་གླུ་བ་ཟེར། དེ་ཁྱོད་གོ་བ་ལེན་སྟངས་རེད། དེ་ངའི་གོ་བ་ལེན་སྟངས་རེད། དེ་ཡིན་ན་ད་བདུད་བྷེ་འདི་ཞིག་གི་གླུ་བ་ཟིག་རེད། རེད། དེ་ནི་མི་ཤེས་ཀྱི་ན། ངས་ར་བདུད་བྷེ་སྒེར་གྱི་ཚད་གཞི་འཛིན་སྟངས་ལ་ག་ནས་ཅིག་རྡུང་ལེན་པ་ཟིག་ངེས་སོང་བ་ད་བཏང་ནས། ནང་སྒོས་སུ་ཨ་མདོ་རྡུང་ལེན་སྒེར་གྱི་དར་ཁྱབ་བཏང་མཁན་གྱི་ཚབ་མཚོན་རང་བཞིན་གྱི་མྱི་སྣ་ཟིག་དེ་ཙམ་པོ་རེད་ད། ད་ཅི་ལྟ་བ་གླུ་བ་ཟིག་ད་བཏང་དེ་ཁྱོད་རང་ཉིད་ཀྱི་ལྟ་སྟངས་དེ་ནས་འགྲེལ་ཚིག་རྒྱས་སོང་ན། ད་གླུ་བ་ཟིག་གི་ནོ་ར་རྡུང་ལེན་པ་ཟིག་གི་གཉིས་ཀྱི་བར་ན་ཧེ་བག་ཟིག་ཆེ་པོ་ཟིག་དེ་གཉིས་བར་ན་བར་ཐག་གོ་གི། གླུ་བ་ཟིག་ན་སྤྱི་མྱིང་ཟིག་རེད། གསུང་མཁས་པ་ཟིག་ཡིན་ན་དེ་མི་ཟེར། དེའི་ནང་ནས་བྱེ་བྲག་གི་རྡུང་ལེན་ནང་ནས་ཁུར་ཟིག་མི་མ་རེད། ད་གི་ཨ་མདོའི་རྡུང་ལེན་ཟེར་གོ་དེ་གི་སུ་སྤྱིར་གི་རྡུང་བླངས་ནོ་ད་ཁུར་རྡུང་ལེན་དེ་མ་རེད། རང་ལག་སྒྲ་བཟུང་རྡུང་བཞག་ནི་རྡུང་ལེན་མ་རེད། ཨ་མདོའི་རྡུང་ལེན་ཟེར་གོ་དེ་འགུག་རྟ་ཟིག་བྱ་གོ། ཁུར་གི་སྒྲ་སྙན་དེ་རོལ་ཆ་སྒྲ་སྙན་དེ་འགྲོ་གི། དེ་ནི་འགུག་རྟ་ཟིག་བྱ་གོ་གི། དེའི་འགུག་རྟ་དེ་ཡང་གླུ་ར་མ་རེད། ལ་གཞས་ར་མ་རེད། རྣམ་ཐར་ར་མ་རེད། སྒྲུང་ང་མ་རེད། མགུར་ར་མ་རེད། ཁུར་ཁ་ཁུར་གི་ཡང་འགུག་རྟ་ཟིག་ལོགས་ཡོད་གི། དེ་ཆོ་བར་ན་འབྲེལ་བ་ཡོད་གི། འབྲེལ་བ་ཡོད་གི། དེ་རྡུང་ལེན་དེའི་ནང་ན་ད་དཔེར་བླངས་ཁ་ན་ཡང་གླུའི་གཞས་ཅན་ཅན་འགུག་རྟ། འགུག་རྟ་ལ་གཞས་གི་གཞས་ཅན། འགུག་རྟ་གཞས་གི་གཞས་ཅན། འགུག་རྟ་སྒྲུང་གི་གཞས་ཅན་དེ་ཡོད་གི། ཡང་སྒྲུང་ཨང་རེད་ཟེར་ན་སྒྲུང་མ་རེད། ལ་ཨེ་རེད་ཟེར་ན་ལ་ཡིན་མ་རེད། ཁུར་ཁ་འགུག་རྟ་ཁྱད་པར་ར་ཟེར། དེ་ཡིན་ན་གླུ་དང་གླུའི་ཁྱད་པར་དག་ཡང་ལྟ་གི་ཤེས་དགོས་གི། དེ་ཡིན་ན་ཡང་ལྟ་མ་ཡི་ལེན་དགོས་འདི་སྐལ་བ། ཁུར་གི་དཔེར་བླངས་ཁ་ན་འདོགས་ར་ལེན་དགོས་རྒྱུ་ན། སྒྲུང་བཤད་དགོས་རྒྱུ་ན། མགུར་བཞེངས་དགོས་རྒྱུ་ན། འདི་སྐབས་ཀྱི་ཁུར་གི་སྒྲ་རྡུང་གོ་ནོ་འདི། དེ་སྐབས་ཀྱི་སྒྲ་དེ་གནས་པ་དེ་རམ་འདེགས་གི་རོལ་ཆ་ཟེར།